སྤྱི་འགྲོས་སྨིན་གྲོལ་སུ་ཕེབས་པར་དགའ་བསུ་ཞུ། Welcome to སྤྱི་འགྲོས་སྨིན་གྲོལ། སྤྱི་འགྲོས་སྨིན་གྲོལ་ནི་བོད་རིགས་གཞོན་སྐྱེས་དང་ལྷན་དུ་བསམ་ཚུལ་བརྗེ་ལེན་བྱེད་སའི་གླེང་སྟེགས་ཤིག་ཡིན། སྤྱི་འགྲོས་སྨིན་གྲོལ་གྱི་ལེ་ཚན་འདིའི་ནང་དུ་ཁྱོད་ཀྱིས་བོད་རིགས་གཞོན་སྐྱེས་རྣམས་ཀྱི་བསམ་ཚུལ་དང་འཚོ་བ་མང་པོ་ཞིག་ཤེས་རྟོགས་ཐུབ་ཀྱི་ཡོད་པས། རྣམ་པ་ཚོས་དུས་རྟག་ཏུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་འདི་གོ་སྒྲིག་ཞུ་མཁན་བེ་རི་རྒྱལ་སྲས་ཡིན། སྤྱི་འགྲོས་སྨིན་གྲོལ་གྱི་ལེ་ཚན་གཉིས་པ། བོད་རིགས་གཞོན་སྐྱེས་དང་ལྷན་དུ་བསམ་ཚུལ་བརྗེ་ལེན་བྱེད་ས་དེ་ཚེ་རིང་སྒྲོལ་མ་ལགས་ཡིན། ཚེ་རིང་སྒྲོལ་མ་ལགས་ནི་མོན་གྷོ་འདོད་རྒུ་གླིང་ནས་ཡིན་པ་དང་། ཕྱི་ལོ་2012ཀྱི་ལོ་ལ་བུན་དར་དགེ་འོས་མཐོ་སློབ་ཁང་ཐོག་མར་གསར་འཛུགས་གནང་བའི་སྐབས་དེ་ལ་ཁོང་དགེ་རྒན་འོས་སྦྱོང་གི་སློབ་མའི་གྲས་ལ་ཡ་འཛུལ་ཞུགས་གནང་ཡོད་རེད། སྐབས་དེ་དུས་ང་རང་ཡང་དེ་ལ་དགེ་རྒན་གྱི་ལས་གནས་ཐོག་ནས་ཕྱིན་པ་ཡིན་ཙང་། སྐབས་དེ་དུས་ཐོག་མར་ང་ཚོ་ཐུག་འཕྲད་བྱུང་བ་རེད། ཚེ་རིང་སྒྲོལ་མ་ལགས་ནི་རྒྱུན་དུ་འཛིན་གྲྭའི་ནང་ལ་ཏོག་ཙམ་ཁ་ཁུ་སིམ་པོ་བྱས་ནས་གནས་མཁན་ཅིག་རེད་ལ། ཡིན་ན་ཡང་གཏམ་བཤད་བྱེད་དགོས་ས་དང་ཡང་ངེས་པར་དུ་བཀའ་མོལ་ཞུ་དགོས་ས་དེ་འདྲ་ཡིན་ན་ཏན་ཏན་རང་ཅིག་ག་རེ་ཟེར་དགོས་རེད། གདེང་སྤོབས་ཆེན་པོའི་ཐོག་ནས་བཀའ་མོལ་ཞུ་ཐུབ་མཁན་ཅིག་རེད། ལྷག་པར་དུ་ཁོང་གི་རྒྱུན་ལྡན་གྱི་རྣམ་དཔྱོད་དེའི་ཐོག་ནས་ཅིག་ཚན་རིག་ཙམ་མ་ཡིན་པར་སློབ་ཚན་གཞན་མང་པོ་ཅིག་ལ་ཡ་སོ་སོའི་ངོས་ནས་རང་སྟོབས་ཀྱིས་ཟེར་ན་ཡང་འདྲ་འདུག་སྐྱེས་སྟོབས་ཀྱི་ཤེས་རབ་ཀྱི་ཐོག་ནས་སློབ་ཚན་མང་པོ་ཞེ་པོ་ཅིག་ལ་ཡ་སྙོབ་ཐུབ་པ་དང་། སློབ་ཚན་གང་སྦྱངས་པ་དེ་ཡང་གཏིང་ཟབ་པོ་དང་རྒྱ་ཆེ་ས་ནས་སྦྱང་ཐུབ་མཁན་གྱི་སློབ་ཕྲུག་གི་རྩེ་ཕུད་ཀྱི་གྲས་ཅིག་རེད། ང་རང་སློབ་ཚན་ཁྲིད་པའི་ཉམས་མྱོང་དེ་ལ་ཡ་གཞི་བཞག་བྱས་ནས་བལྟས་པ་ཡིན་ན་ཡང་། ཁོང་གི་ངོས་ནས་སློབ་ཚན་ག་རེ་ཅིག་སྦྱངས་པ་ཡིན་ན་ཡང་། དེ་གི་གནད་འགག་གཙོ་བོ་དེ་ག་འདྲས་ཅིག་ཡིན་མིན་དང་། དེ་གི་རྒྱ་ཆེ་ས་ནས་ལྟ་ཐུབ་མཁན་ཞིག་དང་། དེ་གི་གཏིང་ཟབ་ས་ནས་ཕར་འཛུལ་ཐུབ་མཁན་གྱི་སློབ་ཕྲུག་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་ལོ་4འི་རིང་དེ་ལ་དགེ་རྒན་འོས་སྦྱོང་སློབ་གཉེར་ཆ་ཚང་ཅིག་གནང་བྱས་ནས་ཨ་ནི་སློབ་མཐར་ཕྱིན་པ་རེད། སློབ་མཐར་ཕྱིན་པ་དང་ཨ་ནི་ང་རང་ཚོ་རྡ་རམ་ས་ལ་ལ་ཡོད་པའི་དཔེ་སྟོན་སློབ་གྲྭའི་ནང་ལོགས་ལ་ཡ་ཚན་རིག་དགེ་རྒན་གྱི་ཕྱག་ལས་གནང་བ་རེད། ད་ག་ནང་བཞིན་གྱི་ཚན་རིག་དགེ་རྒན་གྱི་ཕྱག་ལས་གནང་བྱས་ནས་ལོ་3མ་ཟིན་ཙམ་ཅིག་བཞུགས་པའི་རིང་དེ་ལ་ཡིན་ན། སློབ་ཕྲུག་མང་པོ་ཅིག་ལ་ཡང་ཅིག་ག་རེ་ཟེར་དགོས་རེད། གསར་གཏོད་ཀྱི་རང་བཞིན་ལྡན་པའི་ཤེས་རབ་སྐྱེད་སྲིང་བྱེད་ཡ་ལ་དམིགས་བསལ་གྱི་ནུས་པ་ཐོན་པ་ཅིག་བྱུང་འདུག་ལ། ཨ་ནི་ད་ལོ་དམིགས་བསལ་གྱི་ཡིག་ཚད་བཏང་བའི་ཐོག་ནས་University of Arkansas ཟེར་བའི་ཨ་རི་གི་མཐོ་སློབ་གྲགས་ཅན་དེའི་ནང་ལོགས་ལ་ཡ་སློབ་སྦྱོང་གནང་ཡ་གི་གོ་སྐབས་ཅིག་བྱུང་ཤག་ལྷག་པར་དུ་སློབ་སྦྱོང་གནང་ཡ་དེ་ཡང་ང་ཚོའི་སྐྱེས་སྟོབས་ཀྱི་ཤེས་རབ་ལྡན་པའི་སློབ་གསོ་ཟེར་ཡ་ཅིག་གི་དེ་ཨིན་ཇི་སྐད་ནང་ལ་ཞུས་པ་ཡིན་ན། Gifted Children's Education བྱས་ནས་སྐྱེས་སྟོབས་ཀྱི་ཤེས་རབ་དམིགས་བསལ་བ་དང་ལྡན་པའི་སློབ་ཕྲུག་དེ་གས་དེ་སྐྱེད་སྲིང་ག་འདྲ་བྱེད་དགོས་ཡོད་མེད་སྐོར་ལ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཆེས་མཐོའི་སློབ་གཉེར་གནང་ག་ཕེབས་ཤག་དེ་འདྲ་ཡིན་ཙང་དེ་རིང་ང་ཚོ་འདི་ནས་ཡང་ཚེ་རིང་སྒྲོལ་མ་ལགས་དང་ལྷན་དུ་ཨ་ནི་སློབ་སྦྱོང་དང་སློབ་ཁྲིད། དགེ་རྒན་གྱི་ལས་གནས་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་ཞུ་གི་ཡིན། ཨ་ནི་ང་ཚོ་དེ་རིང་སྤྱི་འགྲོས་སྨིན་གྲོལ་གྱི་ལས་རིམ་ནང་ལོགས་ལ་ཨ་ནི་ཚེ་རིང་སྒྲོལ་མ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་སྒྲོལ་མ་ཟེར་ན་ད་ཡང་ཏིས་བསྡད་མ་སོང་། རྒན་ཚེ་རིང་སྒྲོལ་མ་ལགས་གདན་འདྲེན་ཞུས་ཡོད། ཨ་ནི་རྒན་ཚེ་རིང་སྒྲོལ་མ་ལགས་ཨ་ནི་མཉམ་དུ་ལ་དེ་རིང་ང་ཚོ་ཨ་ནི་སློབ་སྦྱོང་བྱེད་སྟངས་དང་ཨ་ནི་དགེ་རྒན་གྱི་སློབ་ཚན་ཁྲིད་སྟངས་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་བཀའ་མོལ་ཞུ་གི་ཡིན། ད་ང་གཉིས་དང་པོ་དེ་ང་རང་ཚོ་ད་སློབ་གྲྭ་འགྲིམས་བྱས་ནས་ཡོང་བ་རེད། ང་ཡིན་ན་ད་ཆུང་ཆུང་ལོ་7ནས་དགོན་པའི་ནང་ལ་བཅུག་བྱས་དགོན་པའི་ནང་ལ་ཡ་འཚར་ལོངས་བྱུང་བ་རེད། ཁྱེད་རང་ཡིན་ན་ཨ་ནི་ཆུང་ཆུང་སྒང་ལ་ཡིན་ན་ཅིག་ག་མོན་གྷོ་སློབ་གྲྭ་བྱས། དེའི་གཞུག་གུ་དེ་ལ་དགེ་རྒན་འོས་སྦྱོང་བྱས། ཨ་ནི་འདུག་བྱས་ནས་སློབ་གྲྭ་རིམ་པ་བྱས་ནས་འགྲིམས་བྱས་ནས་སླེབས་པ་རེད་ལ། ཨ་ནི་ད་ལྟ་ཡིན་ན་ཁྱེད་རང་University of Arkansas ནང་ལ་སློབ་སྦྱོང་གནང་བྱས་ནས་བཞུགས་ཡོད་རེད། ད་སློབ་སྦྱོང་གནང་བྱས་ནས་རྒྱུན་རིང་པོ་ཅིག་ཕྱིན་པའི་བརྒྱུད་རིམ་དེའི་ནང་ལོགས་ལ་ཡ་ཕྱི་བལྟས་ཅིག་ཀློག་པ་ཡིན་ན། སྔས་མ་གི་ཐར་ལམ་འདི་འདྲས་ཅིག་མ་ཤེས་པ་བྱས་ནས་དེང་ད་ལྟ་གི་ཐར་ལམ་ཅིག་ཤེས། ཐར་ལམ་འདི་ཨ་ནི་ལོ་10་15གི་གོང་ལ་ཤེས་ཡོད་ན། ངའི་སློབ་སྦྱོང་བྱེད་སྟངས་དེ་ཏོག་ཙམ་འགྱུར་བ་ཐེབས་ས་ཡོད་བསམ་ས་འདྲ་ཞིག་དང་། སྔས་མ་སློབ་སྦྱོང་བྱེད་པའི་རིང་དེ་ལ་ནི་སློབ་སྦྱོང་བྱེད་སྟངས་ཀྱི་ཐད་ནས་འཐུས་ཤོར་ཕྱིན་པ་དང་འགྱོད་པ་སྐྱེ་འོས་པ། ད་ལྟ་གལ་སྲིད་ང་ཕྱི་བལྟས་ཅིག་ཀློག་བྱས་ནས་ཏིས་ཅིག་དུས་ཚོད་དེ་ཡང་བསྐྱར་ཅིག་སྐྱེལ་ཡ་ཡོད་པ་ཡིན་ན་ད་ང་འདི་བྱེད་ས་མ་རེད། འདི་བྱེད་ས་རེད་བསམ་ཡ་གི་དེ་འདྲས་ག་འདྲས་ག་འདྲས་འདྲ་བོ་ཅིག་ཡོང་གི་འདུག་རེད་ད། ད་ཕྱི་བལྟས་ཅིག་ཀློག་དུས་ཙམ་པ་ལ་དང་པོ་ད་འཛིན་གྲྭ་ད་དང་པོ་ནས་12པ་བར་དུ་འགྲོ་དུས་ཙམ་པ་ལ་དམིགས་བསལ་གྱི་ཨ་ནི་གཙོ་བོ་དང་པོ་སློབ་སྦྱོང་བྱེད་དགོས་ཡ་གི་དམིགས་ཡུལ་གཙོ་བོ་ཁོ་རང་མགོ་མ་ཚོས་ནས་ད་ཨེ་འདྲས་བྱས་ནས་ད་འགྲོ་བཞག་རྒྱུ་འདྲ་བོ་ཅིག་ང་རང་ད་ཕྱི་བལྟས་ཀློག་ལྟ་དུས་ཙམ་པ་ལ་མཐོང་གི་འདུག་ར་བ། ག་ཅི་ལབ་ན་ང་ཚོ་གི་འཛིན་གྲྭ་དང་པོ་བཏང་ཤག་རེད། དེ་ནས་གཉིས་པ་བཏང་ཤག་རེད། གསུམ་པ་བཏང་ཤག་རེད། དེ་ནས་བྱེད་དུས་ཙམ་པ་ལ་ག་ཅི་ནས་བཏང་གི་ཡོད་མེད། ག་ཅི་ནས་འགྲོ་གི་ཡོད་མེད། ཚང་མ་འགྲོ་བསྡད་ཡོད་རེད་དེ། མཉམ་དུ་འགྲོ་བཞག་ཡ་ཅིག་ཡོད་ར་བ། དེ་ཡིན་དུས་ཙམ་པ་ལ་གཙོ་བོ་ དམའ་རིམ་ནས་ཨ་ནི་ག་རེ་ཤེས་ཡོན་གྱི་དམིགས་ཡུལ་གཙོ་བོ་དང་ཨ་ནི་ཤེས་ཡོན་གྱི་དགོས་པ་གཙོ་བོ་དང་ཨ་ནི་སོ་སོ་རང་གིས་ཚོར་དགོས་ཡ་ཅིག་ཡོད་རེད་བ། ད་ཕྲུ་གུ་ཅིག་ཡིན་པའི་ཆ་ནས་ཚོར་དགོས་ཡ་དེ་ཚོར་མི་འདུག་བསམ་ནས་དེ་འགྱོད་པ་ཆེན་པོ་ཅིག་ཡོད། གཉིས་པ་དེ་ག་རེ་བཤད་ལབ་ན། སློབ་སྦྱོང་བྱེད་ཡས་དེ་སློབ་སྦྱོང་རང་འདྲ་བོ་ཅིག་ད་སློབ་ཚན་ཤེས་ཡས་གཅིག་པོ་རང་འདྲ་བོ་བྱེད་ནི་ཨ་ནི་དེ་འདྲའི་འཛིན་གྲྭ་འཛིན་གྲྭ་ཅིག་འགྲོ་བཞག་ཡོད་འདྲ་བོ་ཅིག་རེད་ཤག་ད་དེ་མ་ཡིན་པ་ཨ་ནི་སློབ་གྲྭ་ཅིག་ནང་སླེབས་དུས་ཙམ་པ་ལ་སློབ་སྦྱོང་དེ་ག་རེ་སློབ་ཚན་གྱི་ཤེས་ཡོན་གཅིག་པོ་མ་ཡིན་པ་གཞན་པ་ཟུར་ལ་སྦྱང་དགོས་ཡ་དང་ཟུར་ལ་མཉམ་ཞུགས་བྱེད་དགོས་ཡ་དེ་ཚོ་ཚང་མ་ལ་ཡང་འཐུས་ཤོར་འགྲོ་གི་འདྲ་བོ་ཅིག་མཐོང་སོང་ར། དེ་ཡིན་དུས་ཙམ་པ་ལ་དེ་དུས་ཙམ་པ་ལ་ངེད་ཀྱིས་མཉམ་ཞུགས་མ་བྱེད་ཡ་དང་དེ་ཚོ་ག་ཅི་ནས་རེད་ལབ་ན། ང་རང་མགོ་ཚོས་ཀྱི་ཡོད་མ་རེད། ད་ང་སློབ་གྲྭ་སླེབས་དུས་ཙམ་པ་ལ་སློབ་གྲྭ་ལ་དེ་ཨ་ནི་ཡི་གེ་སྦྱང་ས་ཡིག་ཚད་བཏང་ཨ་ནི་སློབ་གྲྭ་གང་ཅིག་འགྲོ་ཡ་གཅིག་པོ་རེད་བསམ་གྱི་ཡོད། ད་འདི་ག་ངས་བྱེད་ཐུབ་ན་འགྲིག་གི་ཡོད་བསམ་གྱི་ཡོད། དེ་འདྲ་འདྲ་བོ་གཅིག་པ་གཅིག་རྐྱང་ངེད་ཀྱི་སློབ་ཕྲུག་གཞན་པ་མང་པོ་ཅིག་གི་བསམ་བློ་འཁྱེར་ཡོད་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ལ་འདི་ཨ་ནི་འགྲིག་གི་མི་འདུག་ལབ་ཡ་གི་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་སོང་། དེ་ཡིན་དུས་ཙམ་པ་ལ་ང་རང་དགེ་རྒན་བྱེད་དུས་ཙམ་པ་ལ་ད་ང་རང་གི་ཕྲུ་གུ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ནང་ཡོད་རྒྱུ། ཁོང་ཚོ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ནང་ཡོད་དུས་ཙམ་པ་ལ་ཨ་ནི་རྩལ་དེ་འདྲས་ཅིག་ཡོད་རེད་བ། ད་ད་ལྟ་གཞས་འཁྲབ་ཡ་ནས་རོལ་ཆ་བཏང་ཡ་ནས་རེད། གཞས་འཁྲབ་ཡ་ནས་རེད། མཉམ་ཞུགས་བྱེད་ཡ་ནས་རེད། བྱེད་སྟངས་དེ་ཚོ་ཚང་མ་ཐོག་ནས་ང་རང་དཔེ་འདི་སྐྱེས་སོང་། ག་ལབ་དགོས་རེད། ང་རང་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ཡིན་པའི་སྐབས་སུ་ཨ་ནི་བྱེད་སྟངས་དེ་ལ་འགྱོད་པ་ཤུགས་ཆེན་པོ་ཞིག་སྐྱེས་སོང་། ཨ་ནི་དེ་ཚོར་བ་འདི་གི་རྐྱེན་གྱིས་ང་ག་རེ་བྱེད་ཐུབ་སོང་ལབ་ན། ཨ་ནི་ཅིག་ཡོད་རེད་བ། ད་འགོ་བཙུགས་ཡས་བྱེད་རོགས། ད་སྔོན་མ་འདྲ་བོ་བསྡད་བསྡད་ན་འགྲིག་ས་མ་རེད། རེད་རེད་རེད་རེད། འགོ་བཙུགས་ཡས་བྱེད་རོགས། འོ་དེ་ལེགས་སོ། དེ་ཡིན་དུས་ཙམ་པ་ལ་ད་ང་རང་སློབ་གྲྭ་ཅིག་ཁོར་ཡུག་ཅིག་ནང་ལ་རང་འཇགས་འགོ་ནས་སླེབས་ཡོད་རེད། ད་དགེ་རྒན་ཆགས་ནས་སླེབས་ཡོད་ན་ཡང་འགོ་ནས་སླེབས་ཡོད་རེད། སླེབས་ཡོད་དུས་ཙམ་པ་ལ་ག་རེ་བྱས་སོང་། ད་སློབ་གྲྭ་གི་ཁོར་ཡུག་དེ་ངེད་ཀྱི་སྔོན་མ་གི་སློབ་གྲྭ་ཁོར་ཡུག་དེ་དུས་ཚོད་དེ་ད་འཐུས་ཤོར་བཏང་ཡོད་རེད། དེ་ཉམས་ཆག་ད་ག་ལབ་དགོས་རེད། དེ་ཞན་ཆ་ཞིག་འགྲོ་ཡོད་རེད། དེ་ངེད་ཀྱི་དེ་ལ་ད་ང་དུས་ཚོད་སྟོང་པ་ཡོད་པའི་སྐབས་སུ་ངེད་ཀྱིས་ནི་ག་རེ་གོམ་པ་ཞིག་སྤོ་ཐུབ་ཀྱི་རེད་བསམ་ནས། ཨ་ནི་ངེད་ཀྱིས་ག་བྱེད་རེད། ད་གཞས་འཁྲབ་སྟངས་ཤེས་ཀྱི་མེད་ན་ཡང་རེད། ཨ་ནི་རྩེད་མོ་རྩེ་སྟངས་ཤེས་ཀྱི་མེད་ན་ཡང་རེད། ཨ་ནི་ག་རེ་ད་རོལ་ཆ་དེ་ཤེས་ཀྱི་མེད་ཡིན་ན་ཡང་ག་རེ་མཉམ་ཞུགས་བྱེད་ཐབས་ཤེས་བྱེད་ཡིན། དེ་ནང་ལ་གོ་སྐབས་རག་དུས་ཙམ་པ་ལ་མཉམ་ཞུགས་བྱེད་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྒྲ་སྙན་འདྲ་བོ་ཡིན་ནའི་ཅིག་ཤེས་ཀྱི་མེད། ཡིན་ན་ཡང་ག་རེ་ད་སོ་སོ་རྩལ་དེ་སོ་སོ་སྔོན་མ་གི་རྗེས་ལུས་ཐེབས་རྒྱུ་དེ་ང་ཏོག་ཙམ་ཅིག་གང་འགྲོ་ན་བསམ་ནས་ག་ཅི་རེད། ཕྲུ་གུ་དེ་ཚོ་ལ་དོ་རེ་མི་ཕ་ལབ་ད་ལབ་ཡ་ནས་རེད། མཉམ་དུ་མཉམ་དུ་སྦྱང་མཉམ་དུ་མཉམ་དུ་བཏང་བྱས་ནས་འདུག་སེ་འདུག་སེ་བྱས་ནས། ཨ་ནི་ངེད་ཀྱི་སྔོན་མ་གི་འགྱོད་པ་ཆེ་ཤོས་དེ་འདི་ག་རང་རེད་ཤག་ད་རྩལ་དང་ཨ་ནི་སློབ་སྦྱོང་གི་ཕྱི་ལོགས་ཀྱི་ཅིག་ཡོད་རེད་བ་ད། རྩལ་དེ་ཚོ་ཚང་མ་ལ་ཡང་ཏོག་ཙམ་ཅིག་རྗེས་ལུས་ཐེབས་རྒྱུ་རོ་ཆགས་རྒྱུ་འདི་ཨ་ནི་ངེད་ཀྱི་གུན་གསབ་བྱེད་ཐུབ་ཡས་ཀྱི་བསམ་བློ་རོ་ཤུགས་ཆེན་པོ་དཔེ་སླེབས་སོང་། འདི་ང་རང་ཐབས་ཤེས་བྱེད་ཡིན་རོ། ཨ་ནི་འདི་གཙོ་བོ་དེ་ང་རང་བསམ་བློ་ནམ་རྒྱུན་མ་བཏང་བ་འགྲོ་ཤེས་ན་སླེབས་ས་མ་རེད། ད་ང་འདི་བཏང་དགོས་ཁ་ཤས་ཆགས་ལབ་ན་ང་རང་ཨ་ནི་སློབ་གྲྭ་ཅིག་ཁོར་ཡུག་ནང་འགོ་ནས་སླེབས། ཨ་ནི་སློབ་གྲྭ་གཅིག་གི་ནང་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་སློབ་ཕྲུག་དེ་ཚོ་གི་བྱེད་སྟངས་འདི་དང་ཨ་ནི་ང་རང་སྔོན་མ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ཡིན་བྱེད་སྟངས་འདི་བསམ་བློ་བཏང་དུས་ཨ་ནི་ཤུགས་ཆེན་པོ་ཞིག་དང་ཨ་ནི་ང་རང་ག་ཚོད་འཐུས་ཤོར་འགྲོ་ཡོད་མེད་དེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ར། ལགས་རེད། ཨ་ནི་ད་གཙོ་བོ་ད་ང་རང་ད་སློབ་སྦྱོང་བྱེད་སྟངས་ལབ་པ་རོ་ཞེ་ན། སློབ་སྦྱོང་བྱེད་སྟངས་ནང་ལོགས་ལ། སློབ་སྦྱོང་བྱེད་སྟངས་ཚང་མ་ག་འདྲ་ལབ་ན། ཡིག་ཚད་གཅིག་གི་ཆེད་དུ་སྦྱང་རྒྱུ་རོ་ཅིག་ཡོད་རེད། ད་སློབ་གྲྭ་སྐབས་སུ་ད་གཙོ་བོ། རེད་རེད་རེད། གཙོ་བོ་དགོས་པ་དེ་ཧ་གོ་གི་མ་རེད། ད་གཙོ་བོ་དེ་ག་རེ། ཚང་མ་འགྲོ་བཞག་གོ་རེད། འགྲོ་ཡ་རེད། ཚང་མ་སྔོན་མ་ནས་འགྲོ་བསྡད་ཡོད་རེད། ད་ལྟ་འགྲོ་ཡ་རེད། མཇུག་མ་ཡིན་འདྲ་འགྲོ་བསྡད་ཡོད་རེད་བསམ་ནས་འགྲོ་གོ་རེད། དེ་ཡིན་དུས་ཙམ་པ་སློབ་སྦྱོང་བྱེད་ཡས་ལབ་ན་སློབ་སྦྱོང་ལབ་ན་ག་རེ་གོ་གོ་རེད། ཡིག་ཚད་གོ་གོ་རེད། འདི་དཀའ་ངལ་ཆེན་པོ་ཞིག་མཐོང་སོང་ར། ག་ཅི་ལབ་ན། སློབ་སྦྱོང་ལབ་དུས་ཙམ་པ་ལ་ཡིག་ཚད་གཅིག་པོ་གོ་གི་ཡོད་ན། ཨ་ད་སློབ་སྦྱོང་ལབ་ན་འདི་དཔེ་སློབ་སྦྱོང་གི་ག་རེ་བསམ་བློ་འདི་དཔེ་ཆུང་ཆུང་ཆགས་རེད་བ་ད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་སློབ་གྲྭ་ནས་ཡིན་ནའི་རེད། ཨ་ནི་ག་བ་ནས་ཡིན་ནའི་སྤྱི་ཚོགས་ནས་ཡིན་ནའི་རེད། ཨོ་བརྒྱ་ཆ་ག་ཚོད་རེད་ཤག་སློབ་སྦྱོང་གི་ད་འཛིན་གྲྭ་དེ་ཡི་བརྒྱ་ཆ་ག་ཚོད་སླེབས་སོང་། འཛིན་གྲྭ་10པ་ཡིན་ན་10པ་ཐོན་དུས་བརྒྱ་ཆ་ག་ཚོད་སླེབས་སོང་། བརྒྱ་ཆ་ག་ཚོད་སླེབས་སོང་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཕྲུ་གུ་གི་བསམ་བློ་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་བཟོས་བཞག་འདུག་ཨོ་སློབ་སྦྱོང་ལབ་ན་བརྒྱ་ཆ་རེད་ཤག་ལབ་ཅིག་དེ་ཏོག་ཙམ་ངེད་ཀྱིས་ཡག་པོ་མཐོང་མ་སོང་། ག་ཅི་ལབ་ན་འདི་རང་ང་རང་གི་ཨེ་འདྲ་རང་ཚོར་ཡིན་ར། འདི་ག་རང་ངེད་ཀྱི་འཛིན་གྲྭ་11་12བར་དུ་འགྲོ་ཡོད། ངེད་ཀྱི་སློབ་སྦྱོང་ལབ་ན་ག་ཚོད་རེད། འཛིན་གྲྭའི་གི་སློབ་ཚན་འདི་ཚོ་སྦྱངས་རེད། སློབ་ཚན་འདི་ཚོ་གི་ཕྱི་ལོགས་ལ་ངས་ལྟ་ཡོད་མ་རེད། དོ་སྣང་ཡང་བྱེད་ཡོད་མ་རེད། དེའི་རྗེས་ལ་འཐུས་ཤོར་འགྲོ་རྒྱུ་དེ་ཚོ་བསམ་བློ་འཁོར་སླེབས་འདུག་དེ་ཡིན་དུས་ཙམ་པ་ལ་ཕྲུ་གུ་ཅིག་ཡིན་པའི་སྐབས་སུ་ནི་ཨ་ནི་སློབ་སྦྱོང་གི་དགོས་པ་འདི་ཡིག་ཚད་གཅིག་པུ་མ་ཡིན་པ། ལས་ཀ་རག་ཡ་གཅིག་པུ་མ་ཡིན་པ། དེ་ལས་ཏོག་ཙམ་རྒྱ་ཆེ་བསམ་བློ་བཏང་ཐུབ་ན་ཨ་ནི་ག་རེ་ཡག་པོ་འདྲ་ཅིག་འདུག་བསམ་གྱི་འདུག་དེ་ཡང་ང་ཚོ་ མི་གཅིག་གིས་ཨེ་འདྲས་བྱེད་ལབ་ཐུབ་ལབ་ཐུབ་ཡ་རུ་མི་འདུག་བ། ཡང་སོ་སོ་ཚང་མའི་ངོས་ནས་ཤུགས་རྒྱག་ཅིག་ག་ལབ་ན་འདི་བསམ་བློ་འཁྱེར་སྟངས་ཅིག་རེད་དོ། བསམ་བློ་འཁྱེར་སྟངས་དེ་ང་ཚོ་གཅིག་གིས་རེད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 ་ལབ་ནས་འགྱུར་ཐུབ་ཡ་ཡོད་མ་རེད་དེ། རེད་རེད་རེད་རེད། ཡང་ཅིག་ཨ་ནི་ག་རེ་ང་ཚོ་གོམ་པ་རྒྱག་དགོས་ཡ་འདྲ་ཅིག་ཆགས་ཀྱི་འདུག་ར། ད་སྤྱིར་བཏང་དེ་འདྲའི་འདྲ་བོ་མི་མང་པོ་ཅིག་གིས་ཚོར་ཡོད་ཀྱི་རེད་བསམ་གྱི་འདུག་ད་ཡང་ང་རང་ད་ལྟ་དྲི་བ་འདི་སླེབས་དུས་ཙམ་པ་ལ་འདི་ལབ་ཉེ་རེད། རེད་རེད། ལགས་རེད་ལགས་རེད། ཨ་ནི་ཁྱེད་རང་ད་ལྟ་དེང་གི་དོན་དག་གལ་ཆེན་པོ་ཅིག་གསུངས་སོང་། སློབ་གྲྭ་ང་ཚོ་སློབ་གྲྭ་ནང་ལ་ང་རང་འདི་ཚོར་ཤུགས་ཆེན་པོ་ཚོར་གྱི་ཡོད། སློབ་གྲྭ་འགྲིམས་པའི་སྐབས་དེ་ལ་སློབ་སྦྱོང་བྱེད་པའི་དགོས་དམིགས་ཅིག་ཡོད་རེད་བ། དེ་ཞེ་དྲག་མགོ་མ་ཚོས་པའི་བཟོ་འདྲ་བྱས། སློབ་སྦྱོང་མཚམས་མཚམས་དྲི་བ་དེ་འདྲའི་ང་ནི་ཆུང་ཆུང་སྐབས་ལ་དེ་འདྲའི་འཁོར་མྱོང་མེད། ངས་ག་ཅི་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་དྲི་བ་འཁོར་མྱོང་ཁོ་རང་མེད། ད་གཞུག་གུ་གཞུག་གུ་ཏོག་ཙམ་ཅིག་ལོ་ཡར་ཆེན་པོ་ཆགས་འོང་དུས། ཨ་ནི་མཚམས་མཚམས་ཅིག་སྦྱངས་བསྡད་ཀྱི་ཡོད་ཟེར་ན་འདི་ངས་ག་ཅི་ནས་སྦྱང་གི་ཡོད་རེད་བསམ་ཡས་ཀྱི་དྲི་བ་དེ་གཞུག་གུ་གཞི་ནས་སླེབས་བསྡད་པའི་བཟོ་འདྲ། དྲི་བ་དེ་དངོས་གནས་བྱས་ན་ཆུང་ཆུང་སྐབས་ནས་སླེབས་ཡོད་ན་དེ་ལས་ཀྱང་ཡག་རུ་འགྲོ་ཡག་གི་རེ་བ་ཡོད་རེད་བ། ཨ་ནི་ང་ཚོ་དངོས་གནས་བྱས་ན་ད་འདི་སློབ་སྦྱོང་ག་ཅི་ནས་ངས་འདི་ག་ཅི་ནས་སྦྱང་གི་ཡོད་རེད་ཟེར་ཡག་གི་དགོས་དམིགས་དེ་ཡག་པོ་ཅིག་མ་ཤེས་ཙང་། ད་ཁ་ཤས་མང་པོ་ང་ད་མི་མང་པོ་ཞེ་དྲག་ཐུག་སོང་། ཁྱེད་རང་ལ་ཏན་ཏན་དེ་འདྲའི་ཐུག་ཡོད་ཀྱི་རེད། ད་མཐོ་རིམ་སློབ་གྲྭ་མར་ཐོན་འགྲོ་མཁན་འདྲ་པོ། ང་ཚོ་ཡང་དགོན་པའི་ནང་ལོགས་ནས་ཡིན་ན་ཅིག་སློབ་ཚན་ཚང་མ་ཡར་ཐོན་འགྲོ་ཚར་བའི་གཞུག་གུ་དེ་ལ་ད་ང་ག་རེ་བྱེད་དགོས་ཡིན་ན་ཧ་གོ་གི་མི་འདུག་ཟེར་མཁན་དེ་འདྲ་མང་པོ་ཞེ་པོ་ཞིག་འདུག་ད་ང་བྱེད་གལ་སྐུ་ཅིག་མི་འདུག་ཟེར་ནས། ད་བྱེད་མེད་པ་རེད་ཟེར་ན་ད་ཡ་མཚན་པོ་ཞེ་པོ་རེད་བ། དངོས་གནས་བྱས་ན་མི་གཅིག་རེད། སློབ་སྦྱོང་བྱས་ནས་མཐར་ཕྱིན་པ་རེད། ཨ་ནི་ད་ང་བྱེད་གལ་མི་འདུག་ཟེར་ལབ་ཡིན་ན་ད་ཡ་མཚན་པོ་རེད་དེ། དེ་ཡོང་དགོས་ཡག་གི་རྐྱེན་རྩ་འདྲ་བོ་དེ་གཙོ་བོ་དེ་ཆུང་ཆུང་སློབ་སྦྱོང་བྱེད་པའི་སྐབས་ལ་ངས་སློབ་སྦྱོང་དེ་ག་ཅི་ནས་བྱེད་དགོས་རེད་ཟེར་ཡག་གི་དེ་དགོས་དམིགས་ཅིག་ཡོད་རེད་པ། སོ་སོ་རྒྱལ་ཁབ་ཀྱི་ཐོག་ནས་དམིགས་ཀྱི་ཡིན་ན་རེད། སོ་སོའི་མི་ཚེ་མདུན་ལམ་གྱི་ཐོག་ལ་དམིགས་ཀྱི་ཡིན་ན་རེད། སོ་སོའི་ཕ་མ་གི་ཆེད་དུ་ལ་དམིགས་ཀྱི་ཡིན་ན་རེད། དམིགས་ས་འདྲ་བོ་ཅིག་ཞེ་དྲག་མེད་པ་བྱས། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། དང་པོ་ཕྱིན་སོང་ན་གཉིས་པ། གཉིས་པ་ཕྱིན་སོང་ན་གསུམ་པ། 12་ཐོན་སོང་ན་ཅིག་མཐོ་སློབ་འདྲ་ཅིག་འགྲོ་དགོས་ཤག་ཤག་ཅིག་ད་དེ་འགྲོ་ཤག་ཤག་ཅིག་མ་གཏོགས། འདི་ག་ཅི་ནས་འགྲོ་གི་ཡོད། འདི་བྱས་ན་ང་ལ་ཁེ་ཕན་ག་རེ་ཡོད་རེད། སྤྱི་ཚོགས་ལ་ག་རེ་ཕན་ཐོགས་ཐུབ་རེད། ངས་མ་འོངས་པའི་མི་ཚེ་ནང་ལ་ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡག་གི་བསམ་བློ་དེ་མ་འཁོར་ཡག་དེ་དངོས་གནས་དྲང་གནས་ད་ང་ཚོ་ཞེད་སྣང་ཚ་པོ་གཅིག་རེད། འདི་ཁྱེད་རང་གསུངས་པ་དངོས་གནས་འདི་བདེན་པ་འདྲ་ཅིག་མཐོང་གི། འདི་ང་ཡང་མི་ཚེ་ནང་ལོགས་ལ་ཡ་འདི་ཏན་ཏན་རང་ད་ལྟ་ཕྱི་བལྟས་ལོག་བྱས་ནས་བསམ་བློ་བཏང་འོང་དུས་དཀའ་ངལ་ཏན་ཏན་རང་འདུག་སྔས་མ་འདི་འདྲའི་བསམ་བློ་འདི་འདྲ་འཁོར་ཡོད་ན་ད་ད་ལྟ་ཡག་ཆགས་ཡོད་བསམ་བསམ་འདྲ་བོ་འདི་འདྲ། ད་ལྟ་ཁྱེད་རང་གི་བསམ་ཚུལ་དེ་དང་གཅིག་པ་གཅིག་རྐྱང་གཅིག་ག་རེ་རེད་ཤག་ཟེར་ན། ཨང་ཀི་སྒང་ལ། ཨང་ཀི་སྒང་ལ་དོ་སྣང་ཞེ་པོ་སྤྲད་དེ་རེད་ཤག་ད་དྲང་པོ་བཤད་པ་ཡིན་ན་ང་ཚོ་ཆུང་ཆུང་སྐབས་ལ་དགོན་པའི་ནང་ལ་ཡ་འཚར་ལོངས་བྱུང་བ་རེད། དགོན་པའི་སློབ་གྲྭ་ནང་ལོགས་ལ་ཡ་ང་ཕྱིན་པ་རེད། ཨ་ནི་དགོན་པའི་ནང་ལོགས་ལ་ཡ་ཡིག་ཚད་བཏང་བ་རེད། ད་དང་པོ་ཡིག་ཚད་བཏང་ཡོང་དུས་ཙམ་པ་ལ་ཨང་ཀི་འདྲ་བོ་ཅིག་རག་སོང་། ཨང་ཀི་དང་པོ་དེ་འདྲ་རག་ད་ག་ད་དེ་གཞུག་གུ་དེ་ལ་མི་ཚང་མས་ང་སློབ་སྦྱོང་ཡག་པོ་ཡོད་རེད། པ་རྒྱ་སློབ་སྦྱོང་ཡག་པོ་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད་འདྲ་བོ་ཅིག་ལབ། ཨ་ནི་སོ་སོ་ཡང་པར་སྐད་འདྲ་བོ་ཅིག་ལངས། ཨ་ལས་སློབ་སྦྱོང་ཡག་པོ་ཡོད་ལབ་ཡ་དེ་ག་རེ་རེད་ཤག་ལབ་ན། ང་ཨང་ཀི་དང་པོ་རག་སོང་། འདི་ལ་སློབ་སྦྱོང་ཡག་པོ་ཡོད་ལབ་ཀྱི་ཡོད་ས་རེད། ང་འདི་ཚོར་སོང་། ཆུང་ཆུང་རེད་པ། དེ་ནས་ཚོར་ནས་དེ་ནས་ངེད་ཀྱི་དམིགས་ཡུལ་ཁོ་རང་ག་རེ་ཆགས་ཡིན་ལབ་ན་ཨང་ཀི་དང་པོ་ལེན་ཡ་དེ། ཨ་ནི་ཨང་ཀི་དང་པོ་རྐྱང་རྐྱང་ལེན། ཨང་ཀི་དང་པོ་རྐྱང་རྐྱང་ལེན་འབད་བརྩོན་བྱེད། ལེན་ཡ་ལེན་ཐུབ་སོང་། ད་དེའི་ཆེད་དུ་ཤུགས་རྒྱག་ཤེས་ན་དེ་ཆགས་འགྲོ་གི་འདུག་དེ་འདྲའི་རྐྱང་རྐྱང་ཆགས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 ། རྗེས་རྗེས་ལ་འདུག་བསམ་བློ་བཏང་ཡོང་དུས་ཙམ་པ་ལ་ངས་ཨང་ཀི་སྒང་ལ་ཤུགས་རྒྱག་བསྡད་ཡོད་མ་གཏོགས་སློབ་སྦྱོང་ངོ་མ་དེ་བྱས་ནས་བྱས་མེད་པའི་བཟོ་འདྲ་བོ་ཅིག་རྗེས་ལ་རྒྱུགས་སྤྲོད་བཏང་ས་གལ་སྲིད་རྒྱུགས་སྤྲོད་ཀྱི་ལས་ཀ་འདྲ་བོ་ཅིག་གང་མེད་པ་ཡིན་ན། ཨ་ནི་ངའི་ཀླད་པ་དེ་སྟོང་པ་འདྲ་བོ་ཆགས་བསྡད་མཁན་འདྲ་བོ་ཅིག་དེ་ཡིན་དུས་ཙམ་པ་ལ་ཨང་ཀིའི་སྒང་ལ་ཤུགས་བརྒྱབ་ནས་ཞེ་པོ་ཅིག་འགྲོ་བསྡད་ཡ་དེ་ཚོ་ཆོ་ཅི་ཡང་མི་འདུག་བསམ་ནས་དེའི་གཞུག་གུ་ནས་ངས་ད་དེ་ནས་ད་ལོ་དེ་ནས་བཟུང་སྟེ་ང་ཨང་ཀི་དང་པོ་ད་མི་ཚེ་ཁོ་རང་ནང་ང་ཨང་ཀི་དང་པོ་ཅི་ཡང་ལེན་གྱི་མེད་ཟེར་ནས་ང་རང་དམ་བཅའ་བཞག་ཡིན། ཨང་ཀི་ལེན་ཡ་གི་ཤུགས་རྒྱག་ཡ་འདི་གི་མི་ཚེ་རྦད་དེ་འཕྲོ་བརླག་བཏང་གི་འདུག་ད་འདི་ལེན་དགོས་རེད་བསམ་ཡས་ཅོ། ཨ་ནི་མི་གིས་ཡ་འདི་ལེན་པ་དེ་ལ་ཡག་པོ་འདྲ་བོ་བརྩིས། སོ་སོ་གིས་དེ་ཡིད་སྣང་ཤར་བསྡད་ཡ་དེ་དཔེ་ཞེད་སྣང་རེད། ཁྱེད་རང་ད་གིན་གསུངས་པ་ནང་བཞིན་ཅིག་ང་ཡ་དེ་ཞེ་དྲག་ཚོར་གི། ད་དུང་ང་ཚོ་ཡང་ཕྱི་བལྟས་ཅིག་ལོག་བྱས་ནས་བསམ་བློ་ཞིག་བཏང་ཡོང་དུས་ཡང་དེ་འདྲས་ཅིག་ཡ་ཚོར་གི། ད་ལྟ་དཔེར་ན་ང་རའི་མི་ཚེ་ནང་ལོགས་ལ་ང་རའི་མི་ཚེ་ནང་ལོགས་ལ་ཚུར་བསམ་བློ་ཞིག་བཏང་ཡོང་དུས། ང་རང་ཚོ་ཆུང་ཆུང་སྐབས་ལ་ཡིན་ན། སློབ་སྦྱོང་ཡག་པོ་ཡོད་དང་མེད་ཟེར་ཡག་གི་མཚམས་དེ་འཇལ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། སོ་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 ལ་རྩལ་མི་འདྲ་བ་མི་འདྲ་བ་འདུག་དྲང་པོ་བཤད་ན། ང་ཚོ་ཕ་གི་གཅིག་ལ་ཁོ་བློ་ལ་ཟིན་མེད་ཡག་པོ་ཡོད་ན་ཁོ་སློབ་སྦྱོང་ཡག་པོ་ཡོད་རེད། ཁོ་རིག་པ་ཡག་པོ་ཡོད་རེད་ཟེར་ནས་བཏང་རྐྱང་འདྲ་པོ་བྱེད། དཔེར་ན་འདྲ་པོ་ཆ་བཞག་ན་ང་རང་ཆུང་ཆུང་སྐབས་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད། དེ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་ཨང་ཀི་འདྲ་པོ་ཅིག་རག་བྱུང་། ཨང་ཀི་འདྲ་པོ་རག་ཨ་ནི་དེ་ལབ་འོང་དུས་ད་ཕ་གིར་རིག་པ་ཡག་པོ་ཡོད་རེད་འདྲ་པོ་ཅིག་ལབ་ཀྱི་འདུག་ཨ་ནི་ང་རང་ཡང་པར་སྐད་ལབ་ལངས་སོང་། སྐྲག་པོ་འདྲ་པོ་བྱས། སོ་སོ་རིག་པ་ཡག་པོ་ཡོད་མདོག་མདོག་བྱས་ནས་ཞེ་པོ་སྦྱང་དགོས་ཀྱི་མེད་མདོག་མདོག་བྱས་ནས་བསྡད་བྱུང་ང་རང་། ཨ་ནི་ཁོ་ཚོས་ལོ་གཅིག་དཀའ་ལས་ཡོད་རྒྱབ་ནས་སྦྱང་གི་འདུག་དེ་ངས་ཟླ་བ་ཁ་ཤས་ནང་ལ་དཀའ་ལས་བརྒྱབ་བཞག་ན་ཤེས་འགྲོ་ཡ་འདྲ་པོ་ཅིག་ཡིན་ན། ཨ་ནི་ངས་ཀྱིས་ད་ལོ་གཅིག་ལ་སྦྱང་དགོས་ཡ་གི་སློབ་ཚན་གཅིག་དེ་ངས་ཟླ་བ་ཁ་ཤས་ཤིག་ནང་ལ་ཤེས་ཀྱི་ཡོད་པ་ཡིན་ན། དེ་སྦྱང་། དེ་ལ་ངས་དཀའ་ལས་ཞེ་དྲག་རྒྱག་མ་དགོས་པའི་ཐོག་ནས་སྦྱང་། ཟླ་བ་གཞན་པ་ཚང་མ་ངས་འཕྲོ་བརླག་བཏང་ནས་འདུག་བྱས་ནས་འཚར་ལོངས་བྱུང་ཤག་ཨ། ད་འཚར་ལོངས་བྱུང་བྱས་འདུག་འདུག་བྱས་ནས་ད་ཕྱི་བལྟས་ལོག་བྱས་ནས་ལྟ་ཡོང་དུས་ཙམ་པ་ལ། སྔོན་མ་ང་ཚོ་རིག་པ་ཡག་པོ་ཞེ་དྲག་མེད་བསྡད་མཁན་གྱི་ངའི་འཛིན་གྲྭ་གཅིག་པ་དེ་ཚོ་དེ་དང་། ད་ལྟ་ངའི་གི་ཤེས་ཚད་གཉིས་པོ་དེ་གཅིག་པ་ཆགས་བསྡད་ཤག་ང་དེ་དུས་རིག་པ་ཡག་པོ་ཡོད་ན་ཕན་ཐོགས་མ་སོང་། བེད་སྤྱོད་བྱུང་ཡོད་མ་རེད། དངོས་གནས་བྱས་ན་ད་ང་ཕྱི་དེབ་ཀློག་བྱས་ནས་ང་ཡང་བསྐྱར་མི་ཚེ་ནང་ལ་གཅིག་འགྲོ་ཡ་ཡོད་པ་ཡིན་ན་ངས་ག་རེ་བྱེད་ས་རེད་ལབ་པ་ཡིན་ན། ལོ་གཅིག་ལ་སྦྱང་ཡ་དེ་ངས་ཟླ་བ་གཉིས་གསུམ་ནང་ལ་ཤེས་ཀྱི་ཡོད་པ་ཡིན་ན་དེ་ཟླ་བ་གསུམ་གཉིས་གསུམ་ནང་ལ་སྦྱང་། དེ་ལས་གཞན་པའི་གི་སློབ་ཚན་མང་པོ་ཞེ་པོ་ཅིག་སྦྱང་བྱས་ནས་ཕྱིན་པ་ཡིན་ན། ཨ་ནི་ད་ལྟ་ང་ཁོ་ཚོ་ལས་ཏོག་ཙམ་ཅིག་མི་འདྲ་བ་ཞིག་ཆགས་ཡ་གི་དེ་ག་སོ་ར་གོ་སྐབས་དང་མཐུན་རྐྱེན་དེ་འདུག་ཨ། དེ་དངོས་གནས་དྲང་གནས་ང་ཚོ་ཕྲུ་གུ་མང་པོ་ཞེ་པོ་ཅིག་ད་དཔེར་ན་ཅིག་སྨན་འདྲ་བོ་སྦྱང་གི་ཡོད་ན་ཁོ་རང་དེ་སྦྱང་ཨ་ནི་ཁོ་རང་དེ་སྦྱང་ཡ་དུས་ཙམ་པ་ལ་མི་གཞན་པ་ལས་ལྷག་མགྱོགས་པ་ཅིག་ཤེས་ཀྱི་ཡོད་ན་དེ་ཤེས་སོང་ན། ཨ་ནི་ཁོ་རང་དུ་སྟོང་པ་བསྡད་བསྡད་པའི་བཟོ་འདྲ་ཞིག་ད་གིན་ཁྱེད་རང་གིས་གསུངས་པ་ནང་བཞིན་རེད། དེ་གི་ཞོར་ལ་སློབ་སྦྱོང་མང་པོ་ཞེ་པོ་སྦྱང་ཡ་འདུག་བ། སྒྲ་སྙན་སྐོར་ལ་སྦྱང་ཡ་ཡིན་ན་འདྲ་འདུག་ལོ་རྒྱུས་གཞན་པ་དེ་འདྲ་སྦྱང་ཡ་ཡིན་ན་འདྲ་འདུག་སོ་སོ་ཚན་རིག་གི་སློབ་ཕྲུག་ཁྱེད་རང་ཚོ་ཡིན་ན་ཚན་རིག་གི་སློབ་ཕྲུག་རེད། ཚན་རིག་གི་སློབ་ཕྲུག་ཡིན་ཟེར་བའི་གཞུག་གུ་དེ་ལ་ལོ་རྒྱུས་སྦྱང་མ་དགོས་ཡ་དེ་འདྲ་ཁྱད་མ་རག་ཡ། ལོ་རྒྱུས་སྦྱང་ཡ་ཡོད་རེད། ལྟ་གྲུབ་སྦྱང་ཡ་ཡོད་རེད། ནང་ཆོས་སྦྱང་ཡ་ཡོད་རེད། བསམ་བློ་བཏང་སྟངས་སྦྱང་ཡ་ཡོད་རེད། དེ་འདྲ་བྱེད་དུས་གཞན་པ་གཞན་པ་དེ་འདྲའི་རིག་པ་ཡོད་པ་ཡིན་ན་མཉམ་དུ་མཉམ་དུ་སྦྱངས་ནས་འགྲོ་ཡ་དེ་གལ་ཆེན་པོ་རེད་འདུག་ར། ལགས་རེད་ཤག་ལགས་རེད་ཤག་འདོན་ཐེངས་རྗེས་མ་དེའི་ནང་དུ། དགེ་རྒན་ཚད་ལྡན་ཞིག་ཡོང་བར་དགེ་རྒན་འོས་སྦྱོང་བྱེད་དགོས་སམ། དགེ་རྒན་འོས་སྦྱོང་བྱས་པའི་དངོས་གཞིའི་དགེ་རྒན་བྱེད་སྐབས་ཕན་ཐོགས་གང་དང་གང་འདུག་གམ་ཞེས་པའི་བརྗོད་གཞི་དེའི་ཐོག་མུ་མཐུད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས་ལེ་ཚན་རྗེས་མ་དེ་ཡང་མུ་མཐུད་ནས་གསན་གཟིགས་གནང་རོགས།